ཨ་བོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་ཅག་ཡོད་རེད། ལགས་སོ་མ་ཅག་ཡོད་རེད། དེ་ནས་ད་ཨ་བོ་ད་རེས་ང་གཉིས་ཡོང་ས་གི་ས་ཆ་དེ་ཡིན་ན་ངོ་མ། སྦྲ་ནག་གྲུ་བཞི་གི་ནང་དུ་ད་ང་ཚོ་གནའ་སྔ་མོ་གི་སྲོལ་རྒྱུན་གྱི་ཅ་ལག་དཔེ་མང་པོ་འདུག་དེ་ནས་ཨ་འདྲས་ང་རང་སེམས་ནང་ལ་ད་ད་ག་ངའི་ཟླ་ཡོང་ནང་ལ་ཡ་གཏམ་དཔེ་ང་ཚོ་བོད་ཀྱི་གཏམ་དཔེ་སློབ་སྦྱོང་བྱེད་ཡ་དང་དེ་ནས་དྲིལ་བསྒྲགས་འདྲ་དེ་འདྲ་བྱེད་ཀྱི་ཡོད། དེ་ནས་ཨ་བུ་ཁྱེད་ལ་ད་རེས་ཨ་འདྲས་ཅིག་དྲི་བསམ་སོང་ལ། ད་ཁྱོད་དུས་རྒྱུན་ང་ཚོ་སྐད་ཆ་ཐོག་ལ་ཡ་ད་བོད་ཀྱི་གཏམ་དཔེ་ཡིན་ན་སྤྲང་མོ་ཤེས་རེད་ལེ། དེ་ནས་ང་ལ་ན་སྦྲ་ནག་གྲུ་བཞི་ཨ་འདྲས་ནང་ལ་ང་ཚོ་ད་གནའ་སྔ་མོ་གི་ཅ་ལག་དེ་ཚོ་དང་འབྲེལ་ཡོད་ཀྱི་གཏམ་དཔེ་ཐུང་ཐུང་རེ་རེ་ཟེར་རོགས་བྱེད། མི་ཆོས་ཀྱི་ཆོས་ཡོད་མ་རེད་ཨ་མི། ད་ཁྱོད་ཀྱིས་ཅི་འདྲའི་དྲིས་ཡོང་ན་ཅི་ཤེས་གང་ཤེས་བཤད་ཆོག་རེད། ནམ་རྒྱུན་ཁྱོད་རང་གི་གཏམ་དཔེ་དེ་ཚོ་ཧ་ལས་པ་ཡག་པོ་བཤད་ཟེར་གི། དེ་ན་ཁྱོད་རང་ལ་སློབ་སྦྱོང་ཉན་ན་ཉན་མཁན་གྱི་མི་མང་པོ་ཅིག་ལ་ཡང་ང་ཚོ་བོད་མི་རིགས་ཀྱི་རིག་གནས་རེད། དེ་ནས་ཡག་པོ་སྤྲང་མོ་ཡོད་ས་རེད། བཀྲ་ཤིས་བདེ་ལེགས་ཡིན། ལགས་སོ་ལགས་སོ། དེ་ནས་ཚིག་རྩ་བ་མེད་ནས་བཤད་རྒྱུ་མེད། ཕ་ནུ་མ་མེད་ནས་ཞོ་རྒྱུ་མེད་ཟེར་བ་ནང་བཞིན་གྱི་ཁྱོད་རང་གིས་དྲིས་ཡོང་ནས་བཟུང་དེ་ལ་ངས་ཅི་ཤེས་གང་ཤེས་ད་ལྟ་བཤད་ཆོག་རེད། དེ་རིང་ཁྱོད་རང་གིས་ཅི་དྲིས་ཡོང་ན་ངས་ཅི་ཤེས་གང་ཤེས་བཤད་ཆོག་ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ་བོ། ད་དེ་ནས་ཐོག་མར་ང་ཚོ་ཤ་ར་ཨེ་འདི་ལ་ཆ་བཞག་ན་དེ་ནས་གཏམ་དཔེ་ག་འདྲ་འདྲ་བཤད་རྒྱུ་ཡོད་ན་ལགས། ཤ་ར་དང་འབྲེལ་ཡོད་ཀྱི་གཏམ་དཔེ་ཚོ་ལས། ད་ཤ་ར་དང་འབྲེལ་ཡོད་ཀྱི་གཏམ་དཔེ་ཟིག་བཤད་དགོས་ཁ་ཅིག་ཤོད་དོ། ཤ་ཕོ་ཆེན་དེ་ནགས་ལ་འཛུལ་མྱོང་སྟེ་ར་ཆ་རྒྱལ་ནགས་ལ་ཐུག་མ་མྱོང་། དགོ་བ་སྤང་ལ་རྒྱུག་མྱོང་སྟེ་སྤང་སེར་པོའི་སྟེང་ལ་འདྲིས་མ་མྱོང་ཟེར་ཁ་འདྲ་གི་དེ་འདྲའི་གི་གཏམ་དཔེ་ཡོད་རེད། དེ་ནས་གོང་ལ་ཁ་གི་ཤ་ར་སྐམ་པོ་དེ་ཤ་ཕོ་ཆེན།